ཨོ་བཀྲ་ཤིས་བདེ་ལེགས། དེ་ནས་གདུང་སྲས་རིན་པོ་ཆེས་གཙོས་པའི་དེ་ནས་དགེ་རྒན་བསྐོ་བའི་རྗེས་ས་ནས་མ་ཤེས་ཡོང་བས། དེ་ནས་སྙན་ངག་རྩ་བ་ཡི་དཀྱིལ་ན། རང་བཞིན་བརྒྱད་དུ་དཔེ་བསྡུ་ནས་གཟུགས་ཅན་གསལ་བྱེད་བསྐོ་བའི་རྗེས། དེ་རྗེས་35་གི་ནང་ལོགས་ནས་ལྔ་པ་བསྐོ་བའི་རྗེས་ས་ནས་མ་ཤེས་ཡོང་བས། བསྐོ་བའི་རྗེས་བཤད་པ་ལ་གོ་དོན་དང་དཔེ་རྒྱན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། སྙན་ངག་རྩ་བ་ནང་ལོགས་ལ་གསལ་བྱེད་ཀྱི་ནི་གནས་ཉིད་དུ། དེ་སྐབས་ཚིག་རྐང་གཉིས་ཀ་བསྐོར་ཟེར་བ། དེ་ནས་དེ་སྐབས་དང་ནི་ཚིག་རྐང་དང་གཉིས་ཀ་བསྐོར་བས། གཉིས་ཀ་བསྐོར་བ་ཞེས་པ་ཡི་རྗེས་སུ་བ་དང་འབྲེལ་ཏེ་དཔེ། ག་རེ་ལབ་དགོས་རེད་ཟེར་ན། གསལ་བྱེད་ཀྱི་གནས་སུ། དེ་བསྐོར་བ་ཡིན་ན་འདྲ། ཚིག་བསྐོར་བ་ཡིན་ན་འདྲ། ཚིག་དོན་གཉིས་ཀ་བསྐོར་བ་ཡིན་ན་འདྲ། དེ་འདྲའི་གི་བྱེད་པའི་གི་རྒྱན་དེ་ལ་བསྐོར་བའི་རྒྱན་ཟེར་གྱི་ཡོད་རེད། དབྱེ་ན་ཡང་དེ་བསྐོར་བ། ཚིག་བསྐོར་བ། ཚིག་དོན་གཉིས་ཀ་བསྐོར་བ་དང་རྣམ་པ་གསུམ་ཡོད་རེད་ཟེར། ད་གོ་དོན་དང་དབྱེ་བ་གཉིས་ཀ་མཉམ་དུ་བཤད། འོ་ཡ། གསལ་བྱེད་ཀྱི་ནི་གནས་ཉིད་དུ་ཟེར་ཡག་གི་གསལ་བྱེད་དེ་ག་རེ་རེད་ཟེར་ན། ཁ་རྩང་གོང་ལ་གསལ་བྱེད་ཀྱི་རྒྱན་བཤད་ཚར་བ་རེད། གསལ་བྱེད་ཀྱི་རྒྱན་དང་ཁོ་གཉིས་འགྲོ་སྟངས་དེ་ལྟོས་གྲུབ་ཅིག་རེད། དཔེར་ན་ཁ་རྩང་གསལ་བྱེད་ཀྱི་བཤད་པའི་སྐབས་སུ་གསལ་བྱེད་ཀྱི་གནས་སུ། གསལ་པོ་བྱེད་པའི་སྒྲ་གཅིག་ཁོ་ན་བྲིས། དེའི་གི་དོན་དག་ཡོངས་རྫོགས་གསལ་པོ་བྱེད་པ་ལ་ཨ་ནི་གསལ་བྱེད། དཔེ་ཆ་བཞག་ན་དེ་ནས། དཀར་པོ་དཀར་རྐྱང་རེད་ཟེར་ན། གངས་ཀྱི་རི་བོ་ཡིན་ན་འདྲ། ཕྱི་དུས་དབྱིན་ཇི་ཡིན་ན་འདྲ། ཁྱེད་རང་གི་ལྷ་ས་ཡིན་ན་འདྲ། གསལ་བྱེད་ཀྱི་སྒྲ་དཀར་པོ་རེད་ཟེར་ཚིག་གཅིག་དམིགས་པ་དེ་ལ་བརྟེན་ནས་གསལ་བྱེད་དོན་དག་མི་འདྲ་བ་གང་ག་གསལ་པོ་བྱེད་པ་རེད། ད་ལྟ་བསྐོར་བའི་རྒྱན་བཤད་པའི་སྐབས་ལ་གསལ་བྱེད་ཀྱི་གནས་སུ། གསལ་པོ་བྱེད་པའི་སྒྲ་དེ་ཡང་ཡང་བསྐོར་བའི་གི་རྒྱན་དེ་ལ་ཨ་ནི་བསྐོར་བའི་རྒྱན་ཟེར། དཔེར་ན་གངས་རི་དཀར་པོ་རེད། ཁྱེད་རང་གི་ལྷ་ས་དཀར་པོ་རེད། ཁྱི་གདོང་དཀར་པོ་རེད། པདྨའི་རྩ་བ་དཀར་པོ་རེད། དཀར་པོ་རེད་ཟེར་ཡ་དེ་ཚིག་འདི་ནང་ལ་གསལ་བྱེད་ཀྱི་སྒྲ། དཀར་པོ་རེད་ཟེར་ཡ་གི་ཚིག་དེ་མེད་ན་འདི་གི་བརྗོད་བྱ་ཁ་ཕྱོགས་གང་ཡང་གསལ་པོ་ཆགས་ཐུབ་ཀྱི་ཡོད་མ་རེད། དཀར་པོ་རེད་ཟེར་ཡ་གི་ཚིག་དེ་གསལ་བྱེད་ཡིན་པ་ལ་གསལ་བྱེད་ཀྱི་ཚིག་དེ་ཡང་ཡང་བསྐོར་བ་ཡིན་ཙང་ནས་བསྐོར་བའི་རྒྱན། གསལ་བྱེད་ཀྱི་ཚིག་དེ་ཡང་ཡང་བསྐོར་བ་ཡིན་ན་འདྲ། ཡང་ན་གསལ་བྱེད་ཀྱི་དོན་དེ་ཡང་ཡང་བསྐོར་བ་ཡིན་ན་འདྲ། གང་ལྟར་ཡང་ཨ་ནི་གསལ་བྱེད་ཀྱི་དེ་ཡང་ཡང་བསྐོར་དགོས། ཁ་རྩང་གསལ་བྱེད་ཀྱི་རྒྱན་བཤད་པའི་སྐབས་ལ་གསལ་བྱེད་དེ་གཅིག་མ་གཏོགས་ལབ་དགོས་མ་རེད། འདི་གསལ་བྱེད་ཀྱི་སྒྲ་དང་དོན་ག་རེ་ནི་དེ་ཡང་ཡང་བསྐོར་དགོས། དེ་ལ་བསྐོར་བའི་རྒྱན་ཞེས་ཟེར་བ། ཁ་རྩང་སྔས་མ་ཡིན་ན། ཨ་ནི་དཀར་པོ་རེད་གཅིག་མ་གཏོགས་ལབ་དགོས་མ་རེད། མཐའ་ལ་མར་ལབ་པ་ཆ་བཞག་ན་ཁྱེད་རང་གི་ལྷ་ས་ཡིན་ན་འདྲ། ཁྱི་གདོང་དབྱིན་ཇི་ཡིན་ན་འདྲ། ཨ་ནི་ག་རེ་ཟེར་དགོས་རེད། ཟླ་བའི་འོད་ཟེར་ཡིན་ན་འདྲ། གངས་ཀྱི་རི་བོ་ཡིན་ན་དཀར་པོ་རེད་ཟེར་གཅིག་མ། ད་ལྟ་འདི་ལ་གངས་ཀྱི་རི་བོ་དཀར་པོ་རེད། ཨ་ནི་ཟླ་བའི་འོད་ཟེར་དཀར་པོ་རེད། ཨ་ནི་དུང་དཀར་དབྱིན་ཇི་དཀར་པོ་རེད། ཁྱེད་རང་ལྷ་ས་དཀར་པོ་རེད། དཀར་པོ་རེད། དཀར་པོ་རེད་ཟེར་ཏེ་གསལ་བྱེད་ཀྱི་སྒྲ་དེ་ཡང་ཡང་བསྐོར་བ་ཡིན་ཙང་ནས་བསྐོར་བའི་རྒྱན་ཞེས་ཟེར་རོ། གསལ་བྱེད་ཀྱི་ནི་གནས་ཉིད་དུ། གསལ་པོ་བྱེད་ས་གི་གནས་དེ་ནི། གསལ་པོ་བྱེད་པའི་གི་ཚིག་ཡིན་ན་འདྲ། གསལ་པོ་བྱེད་པའི་དོན་ཡིན་ན་འདྲ། གསལ་པོ་བྱེད་པའི་ཚིག་དེ་གཉིས་ཀ་ཡང་ཡང་བསྐོར་བའི་རྒྱན་ལ་དེ་ནི་བསྐོར་བའི་རྒྱན་ཟེར་གི་ཡོད་རེད། འོ་ད་དེ་བསྐོར་བའི་རྒྱན་གྱི་གོ་དོན་དེ་ཞུ་ཚར་བས། དེ་ནས་གཉིས་པ་གསལ་བྱེད་ཀྱི་རྒྱན་དེ་ལ་ཡིན་ན། ཨ་ནི་དེ་བསྐོར་བ་དང་ཚིག་བསྐོར་བ་གཉིས་ཀ་བསྐོར་བའི་རྒྱན་དུ་གསུམ། དེ་ལ་ཡིན་ན་དེ་བསྐོར་བའི་རྒྱན་དུ་གཅིག་བྱས། ཚིག་བསྐོར་བའི་རྒྱན་དུ་གཉིས་བྱས། ཚིག་དོན་གཉིས་ཀ་བསྐོར་བའི་རྒྱན་དུ་གསུམ་བྱས། འོ་ཡ། དེ་ལ་རྒྱན་མི་འདྲ་བ་ཁག་གསུམ་རེད། ད་དེའི་ནང་ན་དང་པོ་ང་ཚོ་དེ་ནས་དོན་བསྐོར་བའི་རྒྱན་བཤད། དོན་བསྐོར་བའི་རྒྱན་བཤད་པ་ལ་གོ་དོན་དང་དཔེ་རྒྱན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། ཨ་ནི་གསལ་བྱེད་ཀྱི་དོན་དག་གཅིག་ཨ་ནི་ཚིག་མི་འདྲ་བ་ཡིན་ན་ཡང་དོན་འདྲ་བ་གཅིག་གི་ཐོག་ལ་ཡང་ཡང་བསྐོར་བའི་རྒྱན་ལ་ཨ་ནི་དོན་བསྐོར་བ། ཚིག་མི་འདྲ་བ་ག་འདྲའི་བེད་སྤྱོད་བཏང་ན་ཡང་གསལ་བྱེད་དོན་དག་གཅིག་ཁོ་རང་གསལ་པོ་བྱེད་པའི་གི་རྒྱན་དེ་ལ་དོན་བསྐོར་བའི་རྒྱན། སྙན་ངག་རྩ་བ་ནང་ལོགས་ལ། ཀ་དམ་བ་ནི་རྣམ་པ་བརྒྱད། ཀི་ཏྲ་ཛ་ཀུ་མ་ར་སར། ཀུན་ད་ལ་ནི་རབ་ཏུ་བྱས། ཀ་ཀི་བ་ཡང་བརྒྱན་པར་གྱུར། འོ་དེ། ད་འདི་ལ་འགྲེལ་བཤད་རྒྱག་སྟངས་མི་འདྲ་བ་ཁག་གཉིས་རེད། མི་འགྲོ་ལོ་ཙཱ་བ་ཡབ་སྲས་ཁོང་རྣམ་པའི་བཞེད་པ་གཞིར་བཟུང་བྱས་ནས། གོང་ས་ལྔ་པ་ཆེན་པོའི་སྙན་ངག་དབྱངས་ཅན་དགྱེས་གླུ་ནང་འགྲེལ་བཤད་རྒྱག་སྟངས་གཅིག་དང་། བོད་མཁས་པ་མ་ཕམ་དགེ་ལེགས་རྣམ་པར་རྒྱལ་བའི་ལྷས་འགྲེལ་བཤད་རྒྱག་སྟངས་གཉིས། འགྲེལ་བཤད་ག་རེ་རྒྱག་ན་ཡང་ཁོ་དོན་བསྐོར་བའི་རྒྱན་ཏག་ཏག་ཆགས་ཀྱི་ཡོད་རེད། ཡིན་ན་ཡང་འགྲེལ་བཤད་རྒྱག་སྟངས་མི་འདྲ་བ་གཉིས་ཆགས་པའི་ནང་ནས་དང་པོ་གོང་ས་ལྔ་པའི་འགྲེལ་བཤད་རྒྱག་སྟངས་གཞིར་བཟུང་བྱས་ན། ཀ་དམ་བ་དང་གཅིག་བྱས། ཀི་ཏྲ་ཛ་ཀུ་དང་གཉིས་བྱས། ཨ་ནི་ཀ་འདི། ཨ་ནི་ཀུན་ད་ལ་དང་གསུམ་བྱས། ཀ་ཀི་བ་ཡ་དང་བཞི་བྱས། འོ་དེ་ཚོ་གང་ག་དོན་ལ་ཨ་ནི་ཤིང་གཅིག་གི་མིང་རེད། ཤིང་དུ་མོ་ཉུ་ཟེར་མཁན་དེ་གི་མིང་རེད། འོ་དེ་རེད། དེ་ནི་ཤིང་དུ་མོ་ཉུ་ཟེར་མཁན་དེ་ལ་ཚིག་མི་འདྲ་བ་བཞི་གིས་བསྐོར་བ་རེད། དེ་ནི་ བཀའ་དང་པ་དང་གཅིག་བྱས། སྐུ་དྲག་མཛོ་སྐུ་དང་གཉིས་བྱས། ཨ་ནི་ཀན་ད་ལ་དང་གསུམ་བྱས། ཀ་ཀི་བ་ཡ་དང་བཞི་བྱས། མིང་མི་འདྲ་བ་བཞི་བཏགས། མིང་མི་འདྲ་བ་བཞི་དོན་དག་གཅིག་རེད། འོ་ཡ། དེ་ནས་ཤི་ཀ་ཀ་པ་ལ་ཟེར་དེ་བཀའ་ཐང་པ་ནི་རྣམ་པ་བརྒྱད་བཞག་འདུག་སྐུ་དྲག་མཛོ་སྐུ་མ་ན་ཧ་ཅང་གི་ཕར་ཡལ་ག་ལོ་མ་དེ་ཚོ་བསལ་བཞག་འདུག་དེ་ནས་ཀན་ད་ལས་ནི་ཡལ་ག་ལོ་མ་དེ་ཚོ་རབ་ཏུ་བྱས་བཞག་འདུག་ཀ་ཀི་བ་ཡ་ནི་ག་ས་ག་ལ་བྱས་བཞག་འདུག་དེ་འདྲ་ཤི་དུས་མོ་ཉུལ་གི་ཡལ་ག་བྱས་བཞག་ལོ་མ་བྱས་བཞག་འདབ་མ་བྱས་བཞག་ཟེར་དེ་རེད། ཡལ་ག་ཤི་དུས་མོ་ཉུལ་གཅིག་གཅིག་པོ་གཅིག་འོ་བྱས་ཙང་མིང་མི་འདྲ་བ་མང་པོ་ཅིག་ལ་བསྡད་ན་ཡང་དོན་དག་གཅིག་ཡོང་ཡང་བསྐོར་བ་བྱས་པ་ཡིན་ཙང་ནི་དེ་བསྐོར་བའི་རྒྱན། དཔེར་ན་ང་ཚོས་དཔེ་གཞན་པའི་ཆེད་དུ་ཆ་བཞག་ན། འོ་ངས་དེ་ལ་དཔེ་ག་རེ་ཅིག་དཔེར་ན། འོ་ད་དེ་དེ་ས་ངས་འདི་བོད་མཁས་པའི་དཔེ་བྲིས་སྟངས་ཅིག་བྲིས་ཤག་ངས་ནོར་རྒྱས་དཔེ་གཞན་པའི་དེ་ས་ལ་གོང་ས་ལྔ་པའི་དཔེ་བྲིས་སྟངས་དེ་ཅིག་བྲིས། དཔེར་ན་ཆ་བཞག་ན། མི་ཟད་སྒྲོན་མེ་གནམ་ལ་འཕྱར་བ་ལས་ཟེར་གི། གནམ་ལ་འཕྱར་བ་ལས། མི་ཟད་སྒྲོན་མེ་ཟེར་ན་ཉི་མའི་གི་མིང་རེད། དེ་ནས་སྣང་བའི་མཛེས་ཀྱིས་འཇིག་རྟེན་གསལ་བར་གྱུར། སྣང་བའི་མཛེས་ཟེར་ན་ཉི་མའི་མིང་རེད། དེ་ནས་པདྨའི་གཉེན་གྱིས་ཨ་ནི་མེ་ཏོག་ཁ་འབྱེད་པས། དེ་ནས་ཨ་ཡ་ཁ་འབྱེད་འདིས། རྟ་བདུན་བདག་པོ་གནམ་ལ་འཕྱར་བ་ཡིན་ལ་ཧ་ཆེ། འོ་ད་དེ་ཚོ་གང་ག་དེ་དེ་ནས་རྟ་བདུན་བདག་པོ་དང་དེ་ནས་ག་རེ་ཟེར་དགོས་རེད། སྣང་བའི་མཛེས་དང་དེ་ནས་མི་ཟད་སྒྲོན་མེ་དེ་ཚོ་གང་ག་ཉི་མའི་མིང་ཞིག་མིང་མི་འདྲ་བ་མང་པོ་ཟིག་ལ་དེ་རེད་མ་གཏོགས་དོན་དག་གཅིག་ཡོང་ཡང་བསྐོར་བ་ཡིན་ཙང་ནས། འོ་དེ་བྱས་པ་དེ་ཚོ་ལ་དེ་བསྐོར་བའི་རྒྱན་ཟེར་ལ། དེ་ནས་གོང་ས་ལྔ་པའི་གི་དེ་ལ་དཔེ་བཞག་འོང་དུས་ག་ལ། རྟག་ཆད་ལྔ་པའི་གོ་འཕང་ཐོབ་པའི་ཆེད། ལུས་མེད་ཐུགས་རྗེ་དེ་ལ་རབ་ཞུགས་ཏེ། མི་འཇིགས་བཞི་ལྡན་སུ་ལ་རབ་སྦྱངས་ནས། རྒྱལ་བའི་གྲངས་མེད་ཚོགས་བསགས་རྗེས་སུ་བསླབ། འོ་དེ་ནང་རྟག་ཆད་ལྔ་པ་ཟེར་མཁན་དེ་ལུས་མེད་ཐུགས་རྗེ་ཟེར་མཁན་དང་མི་འཇིགས་བཞི་ལྡན་ཟེར་མཁན་དང་རྒྱལ་བ་ཟེར་མཁན་དེ་ཚོ་གང་ག་སངས་རྒྱས་ཀྱི་མིང་གི་རྣམ་གྲངས། འོ་བྱས་ཙང་ག་རེ་རེད། རྟག་ཆད་ལྔ་པའི་གི་གོ་འཕང་ཐོབ་ཡག་གི་ཆེད་དུ། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ། ལུས་མེད་འདི་ག་རང་འོ་ཤུགས་ཀྱིས་རྩ་མེད་བཟོ་ཐུབ་ཡག་གི་སངས་རྒྱས་བསྟན་པ་ལ་རབ་ཏུ་ཞུགས་ནས། མི་འཇིགས་བཞི་དང་ལྡན་པའི་གི་གསུང་རབ་ལ་སྦྱངས་ནས། ཨ་ནི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་གྲངས་མེད་བསྐལ་པ་བསམ་གྱི་བར་དུ་ཚོགས་བསགས་པ་རེད་ཟེར་བ་དེ་ཚོ་གང་ག་དེ་ནི་རྟག་ཆད་ལྔ་པ་ལུས་མེད་ཐུབ་པ་མི་འཇིགས་བཞི་དང་ནི་ག་རེ་ཟེར་དགོས་རེད། རྒྱལ་བ་ཟེར་མཁན་དེ་ཚོ་གང་ག་སངས་རྒྱས་ཀྱི་མིང་གི་རྣམ་གྲངས་དེ་ཚོ་ཚིག་མི་འདྲ་བ་མང་པོ་ལ་དེ་རེད་མ་གཏོགས་དེ་གཅིག་ལ་ཡོང་ཡང་བསྐོར་བ་ཡིན་ཙང་ནི་དེ་བསྐོར་བའི་རྒྱན། འོ་དེ་འདྲ་ཡི་བཟོ་འདྲ་བོ་ཅིག་རེད། འོ་ཡ། དཔེར་ན་དེ་ལས་རྟགས་དེ་དཔེར་ན། བདུད་རྩ་སྐམ་པོ་རེབ་གོང་ཡུལ་དུ་འཁྲུངས་ངོ་ལ་ཞེས་དགེ་འདུན་ཆོས་འཕེལ་ལ་ཁ་ཤས་ཁ་ཤས་ཀྱིས་བདུད་རྩ་སྐམ་པོ་ཟེར་ནས་མིང་བཏགས་པ་རེད། དེ་ནས་རེབ་གོང་སྨྱོན་པ་གངས་ཅན་བོད་ལ་སླེབས་ཟེར་ཁ་ཆེ། དེ་ནས་དགེ་འདུན་ཆོས་འཕེལ་འཕགས་པའི་ཡུལ་དུ་ཕེབས་ཟེར་ཁ་ཆེ། དེ་ནས་དགེ་ཆོས་གྲགས་པས་བསྟན་བཅོས་སྣ་ཚོགས་བརྩམས་ལ་ཧ་ཆེ། འོ་དེ་ནས་མིང་མི་འདྲ་བ་བཞི་ལ་དེ་ལ་དེ་ནས་གང་ཟག་གཅིག་གི་དོན་དག་དེ་ཡང་ཡང་བསྐོར་བ་ཡིན་ཙང་ནི་དེ་བསྐོར་བ་ཟེར་དེ་འདྲ། ད་དེ་ལ་འགྲེལ་བཤད་རྒྱག་སྟངས་གཉིས་པ་དེ་བོད་མཁས་པ་མི་ཕམ་དགེ་ལེགས་རྣམ་པར་རྒྱལ་བའི་ལྷས་ཀྱི་འགྲེལ་བཤད་རྒྱག་སྟངས་བྱས་ན་ཤི་དེ་བཞི་དེ་ཤི་མི་འདྲ་བ་བཞི་རེད། དེ་ནས་ཀ་ཀི་བ་ཡ་ཟེར་ན་ཤི་དུས་མོ་ཉིད་རེད། ཀི་ཏྲ་ཛོ་ཀ་ཟེར་ན་ཨ་ནི་ཚོགས་བཅད་ཀྱི་ཤི་ཡིན་ས་རེད། དེ་ནས་ག་རེ་ཟེར་ཀན་ད་ལ་ཟེར་ན། ད་དགོང་དག་ངས་ཁར་ཁ་ཐོས་དེ་ཤི་དེ་ཚོ་མིང་དེ་དྲན་མ་སོང་། འདི་ནང་ལ་ཡོད་ན་མེད་ན། འདི་ནང་ལ་འདུག་དེ་ནས་ཀ་ཏང་པ་ཟེར་ན་ཚོགས་བཅད་ཀྱི་ཤི་རེད། ཀི་ཏྲ་ཛོ་ཀི་ཟེར་ན་དུས་མོ་ཉུང་གི་ཤི་རེད། དེ་ནས་ཀན་ད་ལ་ཟེར་ན་ཆུ་ཤི་ལབ་དགོས་རེད། སྨྱུག་མ་ལ་ལབ་དགོས་རེད། ཀ་ཀི་བ་ཡ་ཟེར་ན་ཤི་ཨ་ཙི་ད་ཟེར་མཁན་དེ་རེད། ཤི་མི་འདྲ་བ་བཞི་རེད། ཤི་མི་འདྲ་བ་བཞི་དེ་ལ་ཨ་ནི་ག་རེ་ལབ་པ་རེད་ཟེར་ན། ཤི་དང་པོ་དེ་རྣམ་པ་འདབ་མ་རྒྱས་པ་རེད། ཤི་གཉིས་པ་དེ་ལོ་མ་སེར་བ་རེད། ཤི་གསུམ་པ་དེ་ཡལ་ག་ལོ་མ་རབ་ཏུ་བྱས་པ་རེད། ཤི་བཞི་པ་དེ་གི་འདབ་མ་ལོ་མ་བྱས་པ་རེད་ཟེར། དེ་གི་རྒྱས་ཟེར་མཁན་དང་གསར་ཟེར་མཁན་དང་ཤི་ཟེར་མཁན་དང་རྒྱས་ཟེར་མཁན་དེ་ཚོ་གང་ག་སྒྲ་མི་འདྲ་བ་རེད་མ་གཏོགས་མིང་གཅིག་པ་རེད། གང་ཅི་ཕར་གྲོལ་བའི་དོན་དག་རེད། ཤི་མི་འདྲ་བ་བཞི་དེ་ཡལ་ག་ལོ་མ་གྲོལ་བཞག་འདུག་ལབ་ཡག་དོན་དག་རེད། ཨ་བ་དེ་འདྲ་ལབ། ད་གོ་བདེ་དེ་དང་མཐུན་པ་རྩོམ་རིག་འཇུག་སྒོ་ནང་ལ་ངས་དཔེ་དེར་དེ་གོ་བདེ་བར་དཔེ་བརྗོད་བཞག་དེ་རེད། དེའི་ནང་ལོགས་ལ་གསེར་རིའི་དབུས་ན་ས་འཛིན་དབང་པོ་མཛེས། རྒྱུ་སྐར་ཕྲེང་ན་ཉ་རྒྱས་ཟླ་བ་མཛེས། ཀོ་ཐོའི་གསེབ་ན་དཔག་བསམ་ལྗོན་པ་མཛེས། ཚོགས་ཀྱི་ནང་ན་མཁས་པའི་དབང་པོ་མཛེས། ཨོ་དགོངས་དག་དེ་ཚིག་གོ་དགོངས་དག་ངས་ནོར་བྱས་དེ་གང་ལ་དེ། ཀོ་གྲུའི་བུང་བ་སྐྱེད་མོས་ཚལ་ན་ཆགས། འཁོར་ལོའི་ལོ་འདབ་པདྨའི་ཚལ་ན་བཞད། བདེ་ལྡན་ཕར་ཕྱིན་འཛིན་མའི་ལུས་ལ་གསལ། བོད་པའི་སྐུ་དྲག་ངོ་བསྟོད་རྟགས་ལ་དགའ། འོ་ཡ་འདི་ཀོ་གྲུའི་བུང་བ་དེ་ཚོ་མེ་ཏོག་པདྨའི་གི་ཚལ་ལ་སེམས་པ་ཆགས་ཀྱི་རེད། འཁོར་ལོའི་ལོ་འདབ་ཨ་ནི་བྱ་ངང་པ་དེ་ཚོ་པདྨའི་གི་མཚོ་ལ་ཨ་ནི་ཞེན་ཆགས་བྱེད་ཀྱི་རེད། འདོད་པ་དང་ལྡན་པའི་སྐྱེ་བོ་ཕལ་ཆེ་བ་དེ་ནང་ཆོས་འཛིན་མའི་ལུས་ལ་འདོད་སྲེད་བྱེད་ཀྱི་རེད། བོད་པའི་སྐུ་དྲག་དེ་ཚོ་ངོ་བསྟོད་རྟགས་ལ་དགའ་པོ་བྱེད་ཀྱི་རེད། འོ་འདི་གི་མཐའ་ལ་ཆགས་ཟེར་མཁན་དང་ཞེན་ཟེར་མཁན་དང་སྲེད་ཟེར་མཁན་དང་དགའ་ཟེར་མཁན་དེ་ཚོ་གང་ག་དོན་དག་གཅིག་པ་རེད། དོན་དག་བཀོལ་ཞོར་དོན་དག་ཡོང་ནས་ཡོང་དུ་བཀོལ་བ་རེད། ཆགས་ཟེར་ན་འདྲ། ཞེན་ཟེར་ན་འདྲ། སྲེད་ཟེར་ན་འདྲ། དགའ་ཟེར་ན་འདྲ། དོན་དག་གཅིག་རེད། དོན་དག་གཅིག་ཡོང་ཡོང་བཀོལ་བ་ཡིན་ཙང་ནི་དོན་བཀོལ་བ། ཚིག་ཁ་ཁ་རེ་བྲིས་ཤོག་འོ་དེ་ཡིན་ཙང་ནི་འདི་བྱས་པ་དེ་ཚོ་ལ་མིང་ག་རེ་ལབ་དགོས་རེད་ཟེར་ན་དོན་དག་བཀོལ་བ། ཨ་ཡ་དཔེ་ཆ་བཞག་ན། སྡིག་ཅན་དག་ནི་དམྱལ་བའི་ཁྲོམ་ལ་རྒྱུག་ཡོད་ལ་ཧ་ཆེ། ཨ་ནི། ཐར་འདོད་སྐྱེ་བོ་དམ་པའི་ཆོས་ལ་འགྲིམ་ཟེར་ཧ་ཆེ། ཨ་ནི། བོད་པ་ཕལ་ཆེར་ཨ་རིའི་ཡུལ་དུ་འགྲོ་ཟེར་ཧ་ཆེ། དེ་ནི། ཨ་ཡ་དེ་ནི། བསྟན་འཛིན་སྐྱེས་བུ་འགྲོ་བའི་དོན་དུ་ཕེབས་ལ་ཧ་ཆེ་བ། ཕེབས་ཟེར་མཁན་དང་འགྲོ་ཟེར་མཁན་དང་རྒྱུག་ཟེར་མཁན་དེ་ཚོ་དོན་དག་གཅིག་པ་རེད། དེ་འདྲས་བྱས་ནས་བྱས་ཙང་ད་དོན་དག་གཅིག་པ་ཡིན་མཁན་ཚིག་མི་འདྲ་བ་ཁ་ཤས་ཅིག་གི་དོན་དག་གཅིག་པ་ཡིན་པ་ཅིག་ཡོང་ཡོད་བཀོལ་བ་ལ་དེ་ནི་དོན་བཀོལ་བ་ཟེར་དེ་གསལ་པོ་ཆགས་ས་རེད་བ། འོ་དེ་འདྲས་བྱས་དེ་གི་དོན་བཀོལ་བ་དེ་ཤེས་ཚར་བ་ཡིན། གཉིས་པ་ཚིག་བཀོལ་བ་ཞིག་གཉིས་པ་ཚིག་བཀོལ་བ་བཤད་པ་ལ་གོ་དོན་དང་དཔེ་བརྗོད་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། ཨ་ནི་དོན་དག་ཁ་ཁ་ཡིན་ན་ཡང་ཚིག་འདྲ་བ་ཅིག་ཡོང་ཡོང་བཀོལ་བའི་གི་རྒྱན་དེ་ལ་ཚིག་བཀོལ་བ། ག་བ་དེ་འདྲ་བྱས། དེ་ནས་སྙན་ངག་རྩ་བ་ནང་ལོགས་ལ། སྤྲིན་གྱི་འཁྲི་བ་དག་གིས་ནི། རྨ་བྱའི་ཚོགས་རྣམས་འདོད་ལྡན་བྱེད། ཆུ་སྲིན་རྒྱལ་མཚན་ཅན་གྱིས་དེ། ནགས་ཁྲོད་རྣམས་ནི་འདོད་ལྡན་བྱེད། འོ་དེ། དེ་ལ་ཚིག་བཀོལ་བ་ལབ་དགོས་ག་རེ་རེད་ཟེར་ན། འདོད་ལྡན་བྱེད། འདོད་ལྡན་བྱེད་ཟེར་མཁན་ཚིག་དེ་ཡང་ནས་ཡང་དུ་བཀོལ་བ་ཡིན་ཙང་ནི་ཚིག་བཀོལ་བ། དོན་དག་ཁ་ཁ་རེད། འདོད་ལྡན་བྱེད་ས་འདོད་ལྡན་བྱེད་མཁན་དེ་ཚོ་ཁ་ཁ་རེད། ཡིན་ན་ཡང་འདོད་ལྡན་བྱེད་ཟེར་མཁན་ཚིག་དེ་གཅིག་པ་གཅིག་པ་ཡང་ཡང་བཀོལ་བ་ཡིན་ཙང་ནི་ཚིག་བཀོལ་བ། དོན་དག་ག་རེ་ལབ་རེད་ཟེར་ན། ནམ་མཁའ་ནས་འཁྲིགས་པའི་སྤྲིན་གྱི་འཁྲི་བ་དེ་གས་ཀྱིས་རྨ་བྱའི་གི་ཚོགས་རྣམས་སེམས་ལ་འདོད་པ་དང་ལྡན་པ་བྱེད་ཀྱི་རེད། ཆར་པ་སིལ་སིལ་བབས་འབྲུག་སྒྲ་ཨ་ནི་གུར་གུར་གྲགས་བསྡད་པའི་ནམ་མཁའི་གི་སྤྲིན་པའི་གི་འཁྲི་བ་དེ་གིས་རྨ་བྱའི་གི་སེམས་པ་ལ་མ་རེད། རྨ་བྱ་རྣམས་ཨ་ནི་འདོད་པ་དང་ལྡན་པ་བྱེད་ཀྱི་རེད། ཆུ་སྲིན་རྒྱལ་མཚན་འདི་དགའ་རབ་དབང་ཕྱུག་གིས། ཨེ་ནི་འཁྲིས་ལ་བརྟེན་ནས་བར་ཆད་ལ་བརྟེན་ནས་དེ་ཚོ་གི་ནགས་ཁྲོད་དེ་ཚོ་གི་སེམས་པ་ལ་འདོད་པའི་དགའ་བ་བྱེད་པ་ཞེས་པ་འདི་འདོད་པ་དང་ལྡན་པ་བྱེད་ཀྱི་ཡོད་ལ་རེད། འོ་ཡ་འདོད་ལྡན་བྱེད་འདོད་ལྡན་བྱེད་ཟེར་མཁན་གྱི་ཚིག་དེ་ཡང་ཡང་ལབ་པ་བཀོལ་བ་ཡིན་ཙང་ནི་ཚིག་ལ་བཀོལ་བ། ཨ་ནི་སྤྲིན་པ་ལ་བརྟེན་ནས་རྨ་བྱ་འདོད་ལྡན་བྱེད་སྟངས་དེ་རྨ་བྱ་དེ་ཚོ་ང་ཚོ་མི་ནང་བཞིན་ཆང་ས་རྒྱག་ཡ་དེ་འདྲ་མེད་པ་འདྲ། ཨ་ནི་སྤྲིན་པ་འཁྲིགས་ཆར་པ་འབབ་འབྲུག་སྒྲ་གྲགས་འོང་དུས་སྐབས་ལ་ཁོག་པའི་ནང་ལ་མངལ་ཆགས་འགྲོ་འོང་ཟེར། བྱས་ཙང་འདི་གི་རྨ་བྱ་དེ་ཚོ་ལ་འབྲུག་སྒྲ་མངལ་འཛིན་ལབ། དེ་སེམས་ལ་འདོད་པ་ལྡན་པ་ཆགས་ནི་མ་གཏོགས་མངལ་ཆགས་ཀྱི་མ་རེད་བ། འོ་དེ་འདྲ་ཡིན་ཙང་ནི་སེམས་ལ་འདོད་ལྡན་བྱེད། དེ་ནི་ཆུ་སྲིན་རྒྱལ་མཚན་འདི་དགའ་རབ་དབང་ཕྱུག་གི་སྤུ་དེ་ཚོ་ལ་བལྟས་བྱས་ནས་ནགས་ཁྲོད་འདི་ཚོ་ཡང་སེམས་ལ་སེམས་པ་དེ་འདོད་པ་དང་ལྡན་པ་ཆགས་པ་རེད། འདོད་པ་དང་ལྡན་པ་ཆགས་ས་ཁ་ཁ་རེད། ཆགས་ཡག་གི་རྒྱུ་རྐྱེན་ཁ་ཁ་རེད། ཡིན་ན་ཡང་འདོད་པ་དང་ལྡན་པ་ཆགས་ཟེར་ཡག་གི་ཚིག་དེ་སྒྲ་འདྲ་པོ་ཅིག་རེད། སྒྲ་འདྲ་པོ་དེ་ཡང་ཡང་བཀོལ་བ་ཡིན་ཙང་ནི་ཨ་ནི་དེ་ལ་ཨ་ནི་ཚིག་བཀོལ་བའི་རྒྱན། ཚིག་ལ་བཀོལ་བའི་རྒྱན། འོ་ཚིག་བཀོལ་བ་ཟེར་མཁན་དེ་རེད། ཨ་ནི་གོ་དོན་དེ་དང་མཐུན་པ་ངེད་ཀྱི་དཔེ་ཆའི་ནང་ལོགས་ལ། གསེར་རིའི་དབུས་ན་ས་འཛིན་ལྷུན་པོ་མཛེས། རྒྱུ་སྐར་ཕྲེང་ན་ཉ་རྒྱས་ཟླ་བ་མཛེས། ཀོ་ཐོའི་གསེབ་ཏུ་དཔག་བསམ་ལྗོན་པ་མཛེས། ཚོགས་ཀྱི་ནང་ན་མཁས་པའི་དབང་པོ་མཛེས། འོ་ཡ་འདི་གི་ས་བཅད་ཀྱི་གནས་སུ་མཛེས་ཟེར་ཡག་གི་ཚིག་གཅིག་དེ་ཡང་ཡང་བཀོལ་བ་ཡིན་ཙང་ནི་ཚིག་ལ་བཀོལ་བ། དོན་དག་ག་རེ་ལབ་པ་རེད་ཟེར་ན། རིའི་རྒྱལ་པོ་རི་རབ་ཀྱི་མཐའ་ལ་གསེར་གྱི་རི་དེ་དང་རོལ་པའི་གི་མཚོ་རྒྱས་གསེར་གྱི་རི་དེ། ཨ་ཡ་གསེར་གྱི་རི་དེ་གི་དབུས་ན་རི་ཡི་རྒྱལ་པོ་རི་རབ་དེ་ཧ་ཅང་གི་མཛེས་པོ་རེད། དེ་ག་ནང་བཞིན་གྱི་རྒྱུ་སྐར་མང་པོའི་གི་གསེབ་ན་དེ་ནི་ནམ་མཁའི་ཟླ་བ་དེ་ཧ་ཅང་གི་མཛེས་པོ་རེད། དེ་ནས་ཀོ་ཐོ་ཟེར་ན་ཤིང་རེད། ཤིང་གི་ནང་ལོགས་ནས་དེ་ནས་དཔག་བསམ་གྱི་ཤིང་དེ་ཧ་ཅང་གི་མཛེས་པོ་རེད། ཨ་ནི་མི་མང་པོ་ཚོགས་པའི་གི་ནང་ལོགས་ནས་མཁས་པ་ཆེན་པོ་ཁྱེད་རང་ཧ་ཅང་གི་མཛེས་པོ་རེད། མཛེས་ཟེར་ཡག་གི་ཚིག་དེ་ཡང་ཡང་བཀོལ་བ་ཡིན་ཙང་ནི་ཚིག་བཀོལ་བའི་རྒྱན། དོན་དག་ཁ་ཁ་རེད། མཛེས་ས་ཁ་ཤས་ནི་དེ་ནི་རིའི་རྒྱལ་པོ་རི་རབ་ཀྱི་ཐོག་གི་མཛེས་པ་རེད། གཅིག་རྒྱུ་སྐར་གྱི་ཐོག་གི་མཛེས། ཟླ་བའི་ཐོག་གི་མཛེས་པ་རེད། གཅིག་དཔག་བསམ་ཤིང་གི་ཐོག་གི་མཛེས་པ་རེད། གཅིག་མཁས་པའི་ཐོག་གི་མཛེས་པ་རེད། དོན་དག་ཁ་ཁ། དོན་དག་ཁ་ཁ་ཡིན་ན་ཡང་ཚིག་འདྲ་བ་ཅིག་ཡོང་ཡོད་བཀོད་པ་ཡིན་ཙང་ནས་ཚིག་ལ་བཀོད་པའི་རྒྱན། དེ་འདྲ་ཞིག་རེད། དེ་བྱས་པ་དེ་ཚོ་ང་ཚོ་ག་རེ་ག་བ་ཁ་ཁ་རེད། དེ་ནི་གསལ་བཤད་དེ་ཚོ་ཚིག་བཞི་བཀོད་ན་འགྲིག་གི་རེད། ཚིག་གསུམ་བཀོད་ན་འགྲིག་གི་རེད། ཚིག་གཉིས་བཀོད་ན་འགྲིག་གང་ཅི་གཉིས་ཡན་ཆད་བཀོད་ཚར་དུས་ག་ལ་ཚིག་བཀོད་པའི་རྒྱན་ཆགས་ཚར། འོ་ཡ། ད་དཔེར་ན་ཚིག་གཉིས་བཀོད་པ་སྙན་ངག་རྩ་བ་ནས་ཡོད་པ་ནང་བཞིན་ཅིག་བྲིས་ན། དཔེར་ན་དེ་ནས་ཉེས་བཤད་དཀྱིལ་འཁོར་ཆུ་ལྷའི་ཕང་བ་ལ། ཡོལ་བའི་དུས་སུ་འཇིག་རྟེན་མུན་པ་གྱུར་ཟེར་ཧ་ཆེ། ཉི་མ་ནུབ་ནས་ལངས་འགྲོ་དུས་ག་ལ་འཇིག་རྟེན་མུན་པ་ཆགས་འགྲོ། སྐྱེས་བུ་དམ་པ་ཇི་བཞིན་བཤད་པའི་རྒྱན། ཨ་ནི། རྗེས་འཛིན་སློབ་མའི་སེམས་ཁམས་མུན་པ་གྱུར་ཟེར་ཧ་ཆེ་བ་ཡང་མུན་པ་གྱུར་མུན་པ་གྱུར་ཟེར་ནས་ཐེངས་མ་གཉིས་གོ། དོན་དག་ཁ་ཁ་གཅིག་ཉི་མ་ནུབ་ནས་མུན་པ་གྱུར་ཟེར་དེ། གཅིག་དགེ་བའི་བཤེས་གཉེན་དགོངས་པ་རྫོགས་འགྲོ་དུས་ག་ལ་མུན་པ་གྱུར་ཟེར་དེ། འོ་དེ་འདྲའི་བྱ་བ་དེ་སོགས་ལ་ཚིག་ལ་བཀོད་པ། དེ་ནས་ཡང་ཚིག་ཆ་ཚང་མཐའ་ལ་བཀོད་པའི་སྒྲ་དེ་གསལ་པོ་བཟོ་ཁྲིད་དགོས་ན་ད་གིན་གང་ལ་བཤད་བྱུང་རྒྱུ་དེ། ཨ་ནི་ཞེན་ཟེར་མཁན་དང་ཆགས་ཟེར་མཁན་དང་དགའ་ཟེར་མཁན་དེ་ཚོ་གང་ག་དགའ་ཆུང་ཆུང་ཙམ་མར་བྲིས་ཡོང་ན་ཚིག་བཀོད་པའི་རྒྱན་ཆགས་རེད། འོ་དེ་འདྲའི་ཁྱད་པར་ལ་བྱས་ས་རེད། ད་གསལ་པོ་ཆགས་ས་རེད་བ། འོ་དེ་གི་དེ་ནས་ཚིག་ལ་བཀོད་པའི་ག་རེ་ཟེར། དེ་བཀོད་པ་དང་ཚིག་བཀོད་པ་གཉིས་ཀ་ཞུ་ཚར་བ་ཡིན། དེ་དཔེ་ཆ་ཁྲི་ལྷ་བོ་ཞུ་འདྲ། ད་གསུམ་པ་དེ་ཚིག་དོན་གཉིས་ཀ་བཀོད་པའི་རྒྱན་དེ་ཞུ་ཡོང་གི། གསུམ་པ་ཚིག་དོན་གཉིས་ཀ་བཀོད་པའི་རྒྱན་བཤད་པ་ལ། ག་རེ་བཀོད་པའི་རྒྱན་བཤད་པ་ལ་གོ་དོན་དང་དཔེ་བརྗོད་གཉིས་ཤིག་དང་པོ་གོ་དོན་བཤད་པ་ལ། ཚིག་དང་དོན་གཉིས་ཀ་བཀོད་ན་ཡང་སྡུད་པའི་རྐྱེན་དུ་མི་འགྱུར་བའི་ཚིག་རྒྱན་དེ་ཨ་ནི་ཚིག་དོན་གཉིས་ཀ་བཀོད་པའི་རྒྱན་རེད། ད་ཚིག་དོན་གཉིས་ཀ་བཀོད་ཟེར་དུས་ང་རང་དང་པོ་སྙན་ངག་སྦྱོར་དུས་ཀྱི་ཚིག་ཡི་བཀོད་དོན་ཡི་བཀོད་ནི། དཔེར་ན་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ན་ཚིག་ཡི་བཀོད་པ་རེད། དོན་ཡི་བཀོད་པ་རེད། མ་ཎི་དང་པོ་ལས་ཟབ་པའི་མ་ཎི་གཉིས་པ་ལ་གོ་བ་གཞན་དག་ཟེར་གང་ཡང་ཡོད་མ་རེད། ཚིག་གཞན་དག་ཟེར་གང་ཡང་ཡོད་མ་རེད། བྱས་ཙང་ཚིག་དོན་གཉིས་ཀ་བཀོད་པ་ཟེར་མཁན་དེ་འདྲའི་འདྲ་རིགས་ཀྱི་ཨ་རེད་ར་ཟེར་བྲིས་མ་གཏོགས་ད་གཞན་དག་བཞག་རྒྱུ་ཡོད་མ་རེད། དཔེར་ན་ཆ་བཞག་ན། ཉེས་བཤད་གཞན་ནི་ཤ། ཉེས་བཤད་དཀྱིལ་འཁོར། ཨ་ནི་དབང་ཕྱུག་ཡུལ་ནས་བཞད། ཉེས་བཤད་དཀྱིལ་འཁོར་དབང་ཕྱུག་ཡུལ་ནས་བཞད། ཉེས་བཤད་དཀྱིལ་འཁོར་དབང་ཕྱུག་ཡུལ་ནས་བཞད། ཉེས་བཤད་དཀྱིལ་འཁོར་དབང་ཕྱུག་ཡུལ་ནས་བཞད་ཟེར་ན་ཚིག་བཀོད་པ་དོན་བཀོད་པ་དེ་འདྲའི་བཟོ་འདྲ་ཅིག་དྲན་ཏེ། ཡིན་ན་ཡང་དེ་མ་རེད། ཚིག་བཀོད་པ་ཡིན་དོན་བཀོད་པ་ཡིན་ན་ཡང་བརྗོད་བྱ་ལ་སྡུད་པའི་གི་རྐྱེན་མེད་པ་ཟེར་དགོས་རེད། འོ་ཡ། ད་གོ་དོན་དེ་དང་མཐུན་པའི་དཔེ་བརྗོད་ལ་སྙན་ངག་རྩ་བ་ནང་ལོགས་ལ། སྐུ་ལས་བརྒྱ་ནི་དེ་རིང་ཆད། བཙུན་མོ་རྣམས་དང་བརྩེ་བ་ཞེས། ཁྱེད་ཀྱི་སྒྲ་དེ་མཐོ་རིས་སོང་། ལྷ་མོ་རྣམས་དང་བརྩེ་བ་ཞེས། འོ་དེའི་དོན་དག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། འདི་རྒྱ་གར་གྱི་གནའ་སྔ་མོའི་གི་ད་གཏམ་རྒྱུད་ཅིག་རེད། གནའ་སྔ་མོའི་གི་གཏམ་རྒྱུད་ནང་ག་རེ་ཡོད་རེད་ཟེར་ན། ཁྱེད་རང་དམག་འཛིང་ས་ལ་འགྲོ་ནས། བསྟན་པའི་དོན་དག་ཡིན་ན་རྒྱལ་ཁབ་དོན་དག་ཡིན་ན་དམག་འཛིང་ས་ལ་འགྲོ་ནས་ཁྱེད་རང་དམག་ས་ལ་ཤི་སོང་ན། ཤི་བའི་སྐད་ཅིག་གཉིས་པ་ནས་ཁྱེད་རང་ཡིད་གཉིས་ཐེ་ཚོམ་མེད་ནས་ལྷ་ཡུལ་ལ་སྐྱེ་འགྲོ་གི་རེད་ཟེར་མཁན་ཅིག་ཡོད་རེད། ད་འདི་ཀ་པན་ཇབ་ཆོས་ལུགས་ལ་ད་ག་རང་ཡིན་ས་རེད། གུ་རུ་ནཱ་ནག་ཆོས་ད་ག་ནང་བཞིན་ཁ་ཆེ་ཆོས་ལུགས་ལ་ད་ག་རང་རེད། ཁྱེད་རང་ལྷ་ཡི་བུ་མོ་མི་ནག་མ་དེ་ཚོ་དང་མཉམ་དུ་བསྡད་སྙིང་བྲོ་ན་ཐག་རིང་པོ་གང་ཡང་མ་རེད། ཐག་རིང་ས་ནས་བྱས་ན་ཁྱེད་རང་རི་ལི་དང་གནམ་གྲུ་མོ་ཊ་ནང་འགྲོ་ན་མི་ཚེ་གཅིག་ལ་འགྲོ་བཞག་ན་སླེབས་ས་མེད་མཁན་གྱི་ཐག་རིང་པོ་ཅིག་རེད་དེ། ཐག་ཉེ་ས་ནས་བཤད་བཞག་ན་ཁྱེད་རང་ཨ་ནི་ཆོས་ཀྱི་དོན་དག་ལ་ཨ་ནི་རང་སྲོག་བཅད་ཡ་བློ་ཁོག་ཡོད་ན་ཤི་བའི་སྐད་ཅིག་གཉིས་པ་མིག་མ་བཙུམ་པའི་ཡར་གདངས་པའི་ཚེ་གཅིག་ལ་ཁྱོད་རང་ལྷ་ཡི་བུ་མོ་མི་ནག་མ་དེ་ཚོ་མདུན་སླེབས་ཚར་བ་རེད་ཟེར། དེ་འདྲའི་བཤད་སྲོལ་ཅིག་རེད། འོ་དེ་ཚོ་ཆོས་ལུགས་ཀྱི་དོན་དག་དམག་འཛིང་བཞག་ན་ཤི་འགྲོ་དེ་ལྷ་ཡུལ་སྐྱེ་འགྲོ་གི་རེད་ཟེར་ཅིག་ད་ག་ནང་བཞིན་རྒྱ་གར་གྱི་གནའ་སྔ་མོ་རིག་བྱེད་ཀྱི་གཏམ་རྒྱུད་ནང་ལ་ད་ག་རང་ཡིན་ས་ལ་དམག་འཛིང་ནས་ཤི་ན་དེ་ནི་ལྷ་ཡུལ་ལ་སྐྱེ་འགྲོ་གི་ཡོད་རེད་ཟེར་མཁན་ཅིག་འོ་དེ་གཏམ་རྒྱུད་དེ་གཞི་བཟུང་བྱས་ནས་བཤད་རེད། ད་འདི་རྒྱལ་པོ་ཆེན་པོ་གཅིག་དམག་ས་ལ་དམག་འཛིང་ནས་ཁོ་རང་ཁ་གཏད་རྒྱལ་པོ་བློན་པོ་དེ་ཚོ་བསད། ད་རྣམ་པར་རྒྱལ་བའི་གི་ཨ་ནི་ག་རེ། དགའ་སྟོན་རྟེན་འབྲེལ་ཚོགས་པའི་གི་སྐབས་སུ་བློན་པོ་འདྲ་པོ་གཅིག་གིས་ལབ་ཡོད་ད། ད་རྒྱལ་པོ་ཆེན་པོ་ཁྱེད་རང་གིས་ཁ་གཏད་དེ་ཚོ་ནི་ད་ལྟ་ལྷ་ཡུལ་ལ་ལྷ་ཡི་བུ་མོ་དེ་ཚོ་དང་མཉམ་དུ་བརྩེ་བ་བྱས་ནས་བསྡད་ཡོད་རེད། ད་རྒྱལ་པོ་ཆེན་པོ་ཁྱེད་རང་ཡང་བཙུན་མོ་དེ་ཚོ་དང་མཉམ་དུ་བརྩེ་བ་བྱས་ནས་བསྡད། གཞས་འཁྲབ་གླུ་ལེན་བསྡད། འོ་དེ་ལབ། འོ་ཡ་ཚིག་གི་འགྲེལ་རྒྱག་ནི་སྐུ་ལས་བརྒྱ་ནས་ཁྱེད་རང་གི་ཁ་གཏད་ཀྱི་རྒྱལ་པོ་དེ་ཚོ་སྐུ་ལས་རྣམ་པར་རྒྱལ་ནས་ད་ནི་རྒྱལ་པོ་ཆེན་པོ་ཁྱེད་རང་བཙུན་མོ་དེ་ཚོ་དང་མཉམ་དུ་ད་འདོད་རྩེད་ལོངས་སྤྱོད་ཀྱི་སྐྱིད་པོ་བྱས་ནས་བསྡད། ཁྱེད་རང་གི་ཁ་གཏད་ཀྱི་རྒྱལ་པོ་བློན་པོ་དེ་ཚོ་ཡི་ཁྱེད་རང་གི་ལག་འོག་ནས་ཤི་བ་ཡིན་ཙང་ནས་ད་ལྟ་ལྷ་ཡུལ་ལ་ལྷ་ཡི་བུ་དང་བུ་མོ་དེ་ཚོ་དང་མཉམ་དུ་ད་བརྩེ་པོ་བྱས་ནས་བསྡད། ལྷ་ཡི་བུ་མོ་དེ་ཚོ་དང་མཉམ་དུ་ད་འདོད་རྩེད་ལོངས་སུ་སྤྱད་ནས་བསྡད་ཡོད་རེད་ཟེར་ལ། འོ་དེ་འདི་དང་པོ་ཚིག་བཀོད་པ་ག་འདྲ་བྱས་ནས་ཆགས་པ་རེད་ཟེར་ན། བཙུན་མོ་རྣམས་དང་བརྩེ་བ་ཞེས། ལྷ་མོ་རྣམས་དང་བརྩེ་བ་ཞེས། བརྩེ་བ་ཞེས་བརྩེ་བ་ཞེས་ཟེར་གྱི་ཚིག་གཉིས་སླེབས་པ་ཡིན་ཙང་ནས་ཚིག་བཀོད་པ། དོན་དག་ག་རེ་བཀོད་ཡོད་རེད་ཟེར་ན་འདི་ནང་ད་རྒྱལ་པོ་ཁྱེད་རང་རྒྱལ་ཁ་ཐོབ་པ་རེད་ཟེར་དེ་རེད། སྐུ་ལས་བརྒྱ་ནས་རྒྱལ་པོ་ཆེན་པོ་ཁྱེད་བཙུན་མོ་རྣམས་དང་བརྩེ་བ་ཞེས། ད་རྣམ་པ་ཁྱེད་རང་དགྲ་བོ་སྐུ་ལས་རྣམ་པར་རྒྱལ་ནས་ད་ལྷ་མོ་དེ་ཚོ་དང་མཉམ་དུ་ག་རེ་ཟེར། བཙུན་མོ་དེ་ཚོ་དང་མཉམ་དུ་བརྩེ་བ་བྱས་ནས་བསྡད། ཁྱེད་རང་རྒྱལ་ཚར་བ་རེད་ཟེར། ད་དེ་གི་རྗེས་མ་དེ་ཁྱེད་ཀྱི་དགྲ་སྡེ་མཐོ་རིས་ལ་འགྲོ་ས་ར་ལྷ་མོ་རྣམས་དང་མཉམ་དུ་རྩེ། དེ་ལ་ད་ག་རང་གཅིག་པ་རེད། ཁྱེད་རང་གི་དགྲ་སྡེ་དེ་ཚོ་ལྷ་ཡུལ་ལ་འགྲོ་ནས་ལྷ་མོ་དེ་ཚོ་དང་རྩེ་བ་བྱེད་བསྡད་ཀྱི་ཡོད་རེད་ཟེར་ཏེ། ཁྱེད་རང་གི་དགྲ་སྡེ་དེ་ཚོ་རྩ་མེད་གཏོང་ཚར་རེད་ལབ་ཡོད་དོ། དོན་དག་གཅིག་པ་རེད། དགྲ་སྡེ་དེ་ཚོ་ཁྱེད་ཀྱིས་དམག་ས་ལ་རྩ་མེད་བཏང་པ་ཡིན་ཟེར་ན་དེ་ཚོ་ལྷ་ཡུལ་ལ་སྐྱེས་པ་རེད། ང་ཚོ་གི་ཁོ་ཨ་ཇོ་སྐུལ་འདེད་བཏང་ཚར་བ་རེད། ཁྱེད་རང་ཡང་དག་ཞིག་འགྲོ་རེད་ཟེར། ཁོ་ཨ་ཞང་སྐུལ་འདེད་པ་རེད་ཟེར་མཁན་གྱི་དོན་དག་གཅིག་པ་རེད། དེ་སང་ང་ཚོ་བོད་པའི་གི་འདུལ་བ་ཅིག་ལ་ཤི་ཚར་དུས་སྐབས་ལ་དམྱལ་བ་ལ་འགྲོ་ཤག་རྐྱང་རྐྱང་ཅིག་ཤི་འགྲོ་དུས་མི་མང་ཆེ་དེ་དམྱལ་བ་ནང་ལྷུང་འགྲོ་གི་ཡོད་རེད། ཨ་ཞང་སར་འགྲོ་ཚར་རེད་ཟེར་ནས་མར་འགྲོ་ཡ་ལ། རྒྱ་གར་འདྲ་ཚོ་དེ་མ་རེད། ཨུ་པ་གི་ཡ་ད་ཤི་འགྲོ་དུས་སྐབས་ལ་ཨ་ནི་ལྷ་ཡུལ་ལ་འགྲོ་བ་རེད་ཟེར་ལབ་དེ་དུས་སྐབས་ལ་དེ་ངེས་ཐོག་གར་འགྲོ་གི་ཡོད་མེད་ལ་མ་བལྟས་པ་བློ་བདེ་པོ་འདྲ་ཅིག་ཡོད། འོ་བྱས་ཙང་ཁོང་ཚོའི་གི་ཆོས་ལུགས་ནང་ལོགས་ལ་ཆོས་ལུགས་དོན་དག་ཤི་འགྲོ། རྒྱལ་ཁབ་ཀྱི་དོན་དག་ཤི་ན་ལྷ་ཡུལ་ལ་སྐྱེས་འགྲོ་གི་ཡོད་རེད་ཟེར་མཁན་ཅིག་འོ་དེ་གཞི་བཟུང་བྱས་ནས་དོན་དག་བསྐོར་བ་རེད། དོན་དག་ག་རེ་རེད་ཟེར་ན་རྒྱལ་པོ་ཁྱེད་རང་རྣམ་པར་རྒྱལ་ཚར་བ་རེད་ཟེར་ཡ་དེ་བསྟན་དགོས་རེད། ཁྱེད་རང་རྣམ་པར་རྒྱལ་བ་རེད། དགྲ་སྡེ་དེ་ཚོ་ལྷ་ཡུལ་ལ་སྐྱེས་ཚར་བ་རེད་ཟེར་མཁན། ཁྱེད་རང་རྣམ་པར་རྒྱལ་ཚར་བ་རེད་ཟེར་མཁན་གྱི་གོ་བ་གཅིག་པ་རེད། འོ་དེ་འདྲ་བྱས་བྱས། འོ་དེ་བྱས་པ་དེ་ཚོ་ལ་ག་རེ་ཟེར། དེ་ནས་ཚིག་དེ་གཉིས་ཀ་བསྐོར་བ། འོ་ཡ་ད་ཚིག་དེ་གཉིས་ཀ་བསྐོར་བ་དེ་ལ་ངེད་ཀྱི་དཔེ་བརྗོད་དེ་རྩོམ་པའི་འཇུག་སྒོ་ནང་ལོགས་ལ། དེ་ནས་གྲངས་མེད་ཚོགས་གཉིས་རྒྱ་མཚོའི་མཐའ་ཟད་ནས། རྒྱུད་ངན་འགྲོ་བའི་གཙུག་གི་རྒྱན་དུ་གྱུར། ཕྲ་རགས་སྡེ་བཞིའི་དཔུང་ཚོགས་ཀུན་བཅོམ་སྟེ། སྟོབས་ཀྱིས་མི་འཇིགས་བཞི་ལྡན་དཔལ་དུ་གྱུར། འོ་དེ་ག་རེ་ལབ་དགོས་རེད་ཟེར་ན། བསྐལ་ཆེན་གྲངས་མེད་གསུམ་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྒྱ་མཚོ་ལྟ་བུའི་གི་ཕ་མཐའ་ལ་སོན་ནས། རྒྱུད་ལྔས་བསྡུས་པའི་འགྲོ་བ་ཡོངས་སུ་རྫོགས་པའི་གཙུག་གི་རྒྱན་དུ་གྱུར་པ་རེད། རྒྱུད་ལྔའི་གི་འགྲོ་བ་ཡོངས་སུ་རྫོགས་པའི་གཙུག་གི་རྒྱན་དུ་གྱུར་པ་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ནས་སངས་རྒྱས་གོ་འཕང་ཐོབ་པ་རེད། ཕྲ་རགས་ཀྱི་སྡེ་བཞི། རགས་པའི་གི་སྡེ་བཞི་དང་ཕྲ་བའི་གི་སྡེ་བཞི་དཔུང་ཚོགས་དང་བཅས་པ་བཅོམ་ནས་སྟོབས་ཀྱིས་མི་འཇིགས་བཞི་དང་ལྡན་པའི་གི་དཔལ་དུ་གྱུར་པ་རེད། ག་ཅི་ཨ་ནི་སྡེ་བཞི་བཅོམ་ནས་སངས་རྒྱས་གོ་འཕང་ཐོབ་པ་རེད། དེ་དོན་དག་གཉིས་ཀ་ཚིག་སྔ་ཕྱི་གཉིས་ཀའི་གི་སངས་རྒྱས་གོ་འཕང་ཐོབ་པ་རེད་ཟེར་དོན་དག་དེ་ཡང་ཡང་བསྐོར་བ། ཚིག་ལ་ཡང་རྒྱན་དུ་གྱུར་རེད། གྱུར་རེད་ཟེར། རྒྱན་དུ་གྱུར་རེད་ཟེར་མཁན་གྱུར། དཔལ་དུ་གྱུར་རེད་ཟེར་མཁན་གྱུར་ཟེར་མཁན་གྱི་ཚིག་དེ་ཡང་ཡང་བསྐོར་བ་ཡིན་ཙང་ནི་ཚིག་བསྐོར་བ། དོན་དག་ད་སངས་རྒྱས་པ་རེད། སངས་རྒྱས་པ་རེད་ཟེར་དོན་དག་དེ་ཡང་ཡང་བསྐོར་བ་ཡིན་ཙང་ནི་དེ་བསྐོར་བ་ཟེར། འོ་དེ་འདྲ་ཟེར་ཁྲིད་དགོས་རེད། ཤེས་ས་རེད་བ་དེ། འོ་ཡ་ད་དེ་ལས་གཞན་པའི་གི་ཐབས་ཤེས་ཅིག་ག་རེ་ཡོད་རེད་ཟེར་ན། ད་བསྐོར་བ་དེ་ལ་དེ་བསྐོར་བ་ཨ་ནི་ཚིག་དེ་གཉིས་ཀ་བསྐོར་བ་དཔེར་ན་ཆ་བཞག་ན། ཨ་འདྲེ་ལགས་ཀ་དེ། བདག་གིས་ས་སྲོད་སྤྲིན་པས་བསྒྲིབས་པའི་དུས། མ་རེད། བདག་གིས་ས་སྲོད་སྤྲིན་པས་རིང་བའི་དུས། སྐར་ཚོགས་མཐའ་མཐར་ཨ་ནི་སྤྲིན་གསེབ་མཚུངས་པའི་དུས། ཨ་ནི་མཚན་ཞག་འུག་པས་ཧ་སྐད་བྱེད་པའི་དུས། མི་རྣམས་ཀར་རྨི་ལམ་འགྲེང་བུ། གཉིད་ནི་རྨི་ལམ་འགྲེང་བུ་རིང་བའི་དུས་ལ་ཧ་བྱེད། འོ་དེ་བྱས་པ་དེ་སོ་ལ། ཚིག་བསྐོར་བ་རེད། ཚིག་ག་རེ་བསྐོར་བ། དུས་དུས་དུས་དུས། དུས་ཐེངས་མ་བཞི་ལབ་ཡོད་ཙང་ན་ཚིག་བསྐོར་བ། དོན་དག་བསྐོར་བ་རེད། དོན་དག་ག་རེ་བསྐོར་བ་རེད། མཚན་ནག་དགུང་ལ་ཟེར་དེ་རེད། ཨ་ནི་བདག་གིས་ས་སྲོད་སྤྲིན་པའི་གསེབ་ལ་ཐིམ་པའི་དུས་ཚོད་ཡིན་ན་འདྲ། སྐར་མ་ཐ་རེ་ཐོ་རེ་དེ་ཚོ་སྤྲིན་པས་མཐོང་མི་བྱེད་པའི་དུས་ཚོད་ཡིན་ན་འདྲ། མཚན་ཞག་འུག་པ་གི་སྐད་རྒྱག་གི་དུས་ཚོད་ཡིན་ན་འདྲ། མི་གང་ག་རྨི་ལམ་རིང་ནས་ཉན་པའི་དུས་ཚོད་ཟེར་ཡ་དེ། དེའི་ནང་ལོགས་ལ་ཚིག་མི་འདྲ་བ་བཞི་ལ་ཡོད། ཡིན་ན་ཚིག་མི་འདྲ་བ་བཞི་དེ་དོན་དག་ག་རེ་གོ་དགོས་རེད་ཟེར་ན། མཚན་ནག་དགུང་ལ་ཟེར་ནས་དེ་རེད། དེ་དེ་དེ་ཟེར་ནས་བཞི་ལ། དེ་དེ་དེ་བཞི་ཀ་དེ་ག་རེ་དེ་རེད། མཚན་ནག་དགུང་གི་དེ་རེད། འོ་དེ་འདྲ་བྱས་པ་དེ་ཚོ་ད་དོན་དག་གཅིག་བསྐོར་བ་མཚན་ནག་དགུང་གི་དུས་ཚོད་དེ། ཚིག་མི་འདྲ་བ་བཞི་བསྐོར་བ་དེ་དེ་དེ་ཟེར་བཞི་བསྐོར་བ་ཡིན་ཟེར་ན། འོ་དེ་བྱས་པ་དེ་ཚོ་ལ་ད་ཚིག་དེ་གཉིས་ཀ་ཤར་བ། ཚིག་དེ་གཉིས་ཀ་བསྐོར་བའི་རྗེས། འོ་དེ་བྱས་པ་དེ་ཚོ་ང་ཚོ་གི་དེ་ནས་རྟགས་ཀྱི་འཇུག་པའི་ནང་ལོགས་ལ་ཤར་བ་དེ་ལ་ཚིག་ཤར་བ་དང་དོན་ཤར་བ་དང་ཚིག་དེ་གཉིས་ཀ་ཤར་བ་ཟེར་མཁན་ཤར་བའི་དོན་དག་དེ་ཚོ་འགྲོ་སྟངས་གཅིག་པ་རེད། འོ་དེ་ལྟ་བུ་དེ་ལ་ད་ཚིག་དེ་གཉིས་ཀ་བསྐོར་བའི་རྒྱན། འོ་དེ་འདྲ། ད་དེ་རིང་ང་ཚོ་བསྐོར་བའི་རྒྱན་ཡན་ཆད་དུ་ཤེས་ཚར། ད་འདི་ཚ་བ་ཆུང་ཤོས་མ་རེད། མ་གཞི་ག་རེ་ཚ་བ་ཨང་ཀི་སེམས་ཀྱི་ག་ཚོད་སོ་རེད་ཟེར། དེ་འདྲ་ཅིག་རེད། དེ་ཡིན་ན་ཡང་དོན་དངོས་ཐོག་ལ་ཚ་བ་ཨང་ཀི་ཅིག་ཅི་ཤེས་སུ་བྱེད་འདུག་ཅེས་བྲིས་ཤོག་དེ་ས་ལས་སླ་བོ་ཟིག་ཡོང་། དེ་ནས་ཨེ་སི་དེ་འཕྲོ་བརླག་འགྲོ། དེ་ནས་ང་ཚོ་ལས་ཁུངས་སྒོ་ཕྱེ་ཚར་དེ་ཆ་ཆེ་འགྲོ་དགོས་མ། ད་དེ་སྐོར་ར་བྱས་ནས་ཕྱིན་འགྲོ། གང་ཅི་དེ་སྒྲིག་འཛུགས་དེ་ཁུར་བསྡད་དགོས་ཀྱི་ཡོད། དེ་ནས་ང་གལ་སྲིད་ལྡེ་ར་ལྡུན་ཕར་སླེབས་བསྡད་ཡོད་ན་ད་འདི་ནས་ཁོ་འགྲོ་ཚར་ཡོད་ཙང་འདི་སྒྲིག་འཛུགས་དགོས། འདི་བསྡད་ཚར་དེ་ཡང་འདི་སྒྲིག་འཛུགས་ཐུབ་ཀྱི་རེད། ང་ཚོ་བྱས་ཙང་གནད་འགག་ཅིག་ལ་མཚམས་དེ་བཞག་ངས་ཁ་ཚོ་གསལ་བཤད་རྒྱས་ས་བཞག་སོགས་ཞུ། ད་དེ་རིང་གསུམ་དེ་མ་འཕྲོད་ཐུབ་ས་རེད་དྲན་ནས་འཕྲོད་ཞུ། དེ་བཞག་དེ་ནས་རྣམ་པ་ཟེར་གྱི་མིན་གཅིག་དཔེ་གཅིག་བྲིས། འདི་གང་ག་ཁ་ཚོགས་ཀྱི་ད་སྒྲ་སྒམ་གཅིག་གི་ནང་ལོགས་ལ་དེ་བཟོ་ཡོང་གི་ཁོང་ཚོས་རྩ་བ་བྱས། དེའི་རྗེས་ལ་ངས་བྲིས་འཇོག་གི་དཔེ་བརྗོད་དེ་ཚོ་མཉམ་དུ་མཉམ་དུ་མཉམ་དུ་བླུགས་ནས་ཡང་ཆ་ཁོང་ཚོའི་སྒྲ་སྒམ་ཆ་ཚང་ཅིག་བཟོ་ཡོང་གི་རེད། བཟོ་མཁན་ང་ཚོ་གི་ཚོགས་པ་ནང་ཡོད་རེད། ཨ་ནི་ཁོང་གིས་དེ་གནང་ཚར་བའི་གི་རྗེས་ལ། དེ་ནས་ཁྱོད་ཚོ་ཡང་བསྐྱར་ཡང་བསྐྱར་བྱས་ནས་མ། ཉི་མ་རེ་རེ་ལ་སྒྲ་སྒམ་རེ་རེ་ངའི་རྩ་བའི་གི་དཔེ་བརྗོད་དེ་ལ་བལྟས། ངའི་དཔེ་བརྗོད་དེ་ལ་བལྟས་བྱས། ཨ་ནི་ཁྲིད་ཚར་ས་དེ་མ་གཏོགས་དཔེ་བརྗོད་ཡང་དག་པ་ཅིག་རྒྱག་ཐུབ་མ་ཐུབ་བལྟས། ཨ་ནི་དེའི་རྗེས་ལ་ང་ཚོས་མུ་མཐུད་ཅིག་བྱས་ནས་ད། ཨ་ནི་དུས་ཚོད་ག་དེ་རག་ན་དེ་ནས་མར་འགྲོ། ཨ་ནི་ལས་ཀ་པག་པ་ཆ་ཚང་ཅིག་ཕར་འགྲོ་ཐུབ་ད། དེ་འདྲ་བྱས་ནས་ང་ཚོས་སྙན་ངག་མེ་ལོང་མ་ཁྲིད་དེ་དོན་དུ་ལྡན་པ་ཆགས་འགྲོ་གི་རེད། དེ་ནས་གདུང་སྲས་རིན་པོ་ཆེ་གིས་གཙོ་བྱས་པའི་ཨ་ནི་རྣམ་པ་ཚོ་ཡོངས་རྫོགས་ལ་གནས་སྐབས་ང་ཚོ་དེ་མཚམས་བཞག་དེ་གནས་སྐབས་མཚམས་བཞག་རེད་མ་གཏོགས་མཚམས་གཏན་ནས་བཞག་པ་མ་རེད། ཏེ་ཏེ་དེ་སུ་ལྷག་བཅས་སྒྲ་ཟེར་བ་ནང་བཞིན་བྱས་ནས་འདི་ཏེ་ཏེ་དེ་སུ་ལྷག་བཅས་ཀྱི་སྒྲ། རྗེས་མ་དུས་ཚོད་ག་དེ་རག་ཤག་ང་ཚོ་མི་དངོས་པོ་ཡང་དེ་ཡོང་ནས་ཁྲིད་ཐུབ་ཡག་དུས་ཚོད་ཤར་ན་འདྲ། དེ་འདྲའི་གལ་སྲིད་མ་ཤོར་བ་ཆགས་བཞག་ན་སྔ་ཕྱི་ལ་མ་བལྟས་པའི་ཨ་ནི་བྱུང་ན་ཐད་གཏོང་གི་ཐོག་ནས་ཁྲིད། གལ་སྲིད་དེ་མ་ཤོར་ན་སྒྲ་སྒམ་ཐོག་ནས་ཁྲིད་ཅིག་བྱས་ནས་ཆ་ཚང་རྗེས་མ་ང་ཚོས་ཁྲིད་ཐུབ་ཡག་ཐོག་ལ་གང་གི་འབད་བརྩོན་བྱེད། ག་རེ་ཟེར་དགོས་རེད་ཅེས་དེ་བྱེད། བསམ་བློ་གི་ཕན་པ་དེ་འདྲས་ཅིག་ཐོག་ཐོག་རོགས་གྱིས་ཟེར། དེ་རྣམ་པ་ཚོ་ཡོངས་རྫོགས་དེ་ནས་སློབ་སྦྱོང་ཡག་པོ་བྱེད་ཐུབ་ཡག་དང་ཐུགས་རྗེ་ལྷུན་གྱིས་འགྲུབ་ཐུབ་ཡག་དང་། དེ་ནས་ཨ་ནི་བྱ་བ་ལམ་ལྷོང་ཡོང་བ་གི་སྨོན་ལམ་ཞུ་གི་ཡིན། དེ་ནས་རྣམ་པ་ཚོས་ང་ལ་སྐྱབས་འཇུག་གནང་རོགས་གྱིས། ཐུགས་རྗེ་ཆེ་གནང་། དེ་ནས་དེ་འདྲས་ཅིག་ལ་ཆ་བཞག་ཐུགས་རྗེ་ཆེ།